གསུམ་པ་ཏིང་ངེ་འཛིན་དུ་གྲུབ་པའི་ཐབས་ལ་གདམས་པ་ལ་གཉིས་ཏེ། འཇམ་པའི་སྒོ་ནས་གདམས་ངག་གདམས་པ་དང་། རྩུབ་མོའི་སྒོ་ནས་ཚར་བཅད་པའོ། དེ་ལས་དང་པོ་ནི། ཡིད་ཆེས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ། ཅེས་བྱ་བ་གསུངས་ཏེ། ཡིད་དམ་སེམས་མ་རུངས་པ་ཁྱོད། རང་གི་དོན་ཁོ་ན་བྱེད་པར་འདོད་པས། དུས་ཚོད་དེ་སྔོན་བསྐལ་པ་གྲངས་མེད་པ་དུ་མར་ཞིག་འདས་པར་གྱུར་ཀྱང་། དེ་ཡི་དུས་ལ་ངལ་བ་ཆེན་པོ་དེ་ལུས་དང་སེམས་ལ་དུབ་པ་དེ་ལྟ་བུའི་བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས་བདག་རང་ཉིད་ལ་སྡུག་བསྔལ་འབའ་ཞིག་སྒྲུབ་པ་བྱས་སོ། དེ་ལྟར་ངེས་པ་གཞན་དག་གིས། དོན་ལ་རབ་ཏུ་འཇུག་བགྱིད་དང་། ཐུབ་པའི་བཀའ་ནི་མི་བསླུ་བས། དེ་ཡི་ཡོན་ཏན་ཕྱིས་མཐོང་འགྱུར། ཅེས་བྱ་བ་གསུངས་ཏེ། དེ་སྔའི་ཐོག་མེད་ཀྱི་དུས་ནས་ད་ལ་མ་ཐུག་གི་བར་དུ་རང་གི་དོན་འབའ་ཞིག་སྒྲུབ་པ་བྱས་པ་དེ་ལྟར་དུ། ད་ཕྱིན་ཆད་ངེས་པར་ཅན་དུ་ཕ་མར་གྱུར་པའི་སེམས་ཅན་གཞན་དག་གི་དོན་ལ་རབ་ཏུ་འཇུག་པ་གྱིས་ཤིག་དང་། སྟོན་པ་ཐུབ་པའི་དབང་པོའི་བཀའ་དེ་ནི་ནམ་ཡང་མི་བསླུ་བ་ཡིན་པས། རང་གི་གཞན་དོན་སྒྲུབ་པ་བྱས་པ་དེའི་ཡོན་ཏན་ནམ་ཕན་ཡོན་དེ་ཉིད་ནི་ཕྱིས་སུ་རིམ་པ་བཞིན་དུ་གནས་སྐབས་མངོན་མཐོ་མཐར་ཐུག་ངེས་ལེགས་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་བ་ཡི་སོགས་ཀྱི་སྒོ་ནས་མཐོང་བར་འགྱུར་གསུངས། གལ་ཏེ་ཁྱོད་ཀྱིས་སྔ་དུས་སུ་ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུང་གསུམ་ལྡན་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད། ཅེས་བྱ་བ་གསུངས་ཏེ། གལ་ཏེ་བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས་སྔ་དུས་སུ་སྟེ་སྐྱེ་བ་སྔ་མ་ནས་དུས་ཚོད་སྔ་མ་སྔ་མ་རྣམས་སུ་བདག་རང་གི་བདེ་དགེ་ཐམས་ཅད་སེམས་ཅན་གཞན་ལ་བཏང་ཞིང་གཞན་གྱི་སྡུག་བསྔལ་དང་སྡིག་པ་ཐམས་ཅད་རང་ཐོག་ཏུ་ལེན་པ་ལྟ་བུའི་བདག་གཞན་བརྗེ་བའི་ལས་གང་ཡིན་པ་འདི་ཉིད་ཚུལ་བཞིན་དུ་ཉམས་སུ་ལེན་པ་བྱས་པར་གྱུར་ན་ནི། ད་ལྟ་རྫོགས་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་མི་ཟད་པ་ཡི་ཕུན་སུམ་ཚོགས་པའི་ཟག་པ་མེད་པའི་བདེ་བ་དམ་པ་དེ་ལ་ལོངས་སྤྱོད་ཆོག་པ་མ་གཏོགས་པ། དེ་མ་ཡིན་པ་ད་ལྟའི་འཁོར་བ་པའི་གནས་སྐབས་ནས་སྡུག་བསྔལ་གྱི་རང་བཞིན་འདི་འདྲ་བར་དེ་མངོན་དུ་འགྱུར་བ་མི་སྲིད་དོ། དེ་བས་འདི་ལྟར་གཞན་དག་གིས་ཁུ་བ་ཁྲག་གི་ཐིགས་པ་ལ། ཁྱོད་ཀྱིས་ངར་འཛིན་བྱེད་པ་ལྟར། དེ་བཞིན་གཞན་ལ་ཡང་གོམས་པར་གྱིས། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། རྒྱུ་མཚན་འདི་ལྟར། དེས་ན་གཞན་ཕ་དང་མ་དག་གིས་མི་གཙང་བའི་རང་བཞིན་ཁུ་བ་དང་ཁྲག་གི་ཐིགས་པ་ཙམ་ལ་བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས། ང་དང་ང་ཡིར་གང་ཡང་མེད་ཀྱང་ང་ཡང་དང་ང་ཡིར་ཉིད་དུ་འཛིན་པར་བྱེད་པ་གོམས་པ་ལྟར་དུ། དེ་བཞིན་དུ་སེམས་ཅན་གཞན་རྣམས་ཀྱི་ལུས་སེམས་ལ་ཡང་གོམས་པར་གྱིས་ཤིག་གསུངས། གཞན་གྱིས་རྟོགས་ཤིང་བྱས་ནས་ནི། བདག་གི་ལུས་ལ་ཅི་སྣང་བ། དེ་དང་དེ་ཉིད་འཕྲོག་བྱས་ནས། ཁྱོད་ཀྱིས་གཞན་ལ་ཕན་པར་སྤྱོད། ཅེས་བྱ་བ་གསུངས་ཏེ། དེ་སྔའི་ཐོག་མེད་ཀྱི་དུས་ནས་ད་ལ་མ་ཐུག་གི་བར་དུ། རང་དོན་གྱི་རང་གིས་རྟོགས་ཤིང་བྱས་ཏེ་རང་དོན་སྒྲུབ་པ་ཡིན་པ་ལ། ད་ཕན་ཆད་ནས་སེམས་ཅན་གཞན་གྱིས་རྟོགས་ཤིང་དེ་གཞན་དོན་ལ་བསམ་བློ་གཏོང་མཁན། ཁུར་ལེན་མཁན་དེ་འདྲ་ཞིག་བྱས་ནས་ནི། བདག་རང་གི་ལུས་འདི་ཉིད་ལ་ཟས་གོས་གནས་མལ་ལ་སོགས་པ་ཡིད་འོང་གི་མཁོ་དགུ་ཡི་དངོས་པོ་ཅི་དང་ཅི་སྣང་བ་དེ་དང་དེ་དག་ཉིད་ནི། གཉེན་པོའི་སེམས་ཀྱི་སྟོབས་ཀྱིས་ཕར་འཕྲོག་པར་བྱས་ནས་ནི། བདག་འཛིན་ཅན་གྱི་སེམས་ཆོས་ཅན། སེམས་ཅན་གཞན་གྱི་ལུས་དང་སེམས་ལ་ཕན་པར་ཡི་དོན་དུ་སྤྱོད་པ་གྱིས་ཤིག་གསུངས། བདག་གཅེས་གཞན་ནི་མི་གཅེས་ལ། བདག་མཐོ་གཞན་ནི་དམའ་བ་དང་། བདག་ནི་ཕན་བྱེད་གཞན་མི་བྱེད། བདག་ལ་ཕྲག་དོག་ཅིས་མི་བྱེད། ཅེས་གསུངས་ཏེ། བདག་རང་ཉིད་ནི་ཟས་དང་གོས་དང་གནས་མལ་ལ་སོགས་པ་ཕུན་སུམ་ཚོགས་པ་ཡི་ཆོས་ལ་ལོངས་སྤྱོད་ཅིང་ཤིན་ཏུ་སེམས་སྐྱིད་ཅིང་ལུས་བདེ་ལ། སེམས་ཅན་གཞན་རྣམས་ཐམས་ཅད་ནི་ཟས་གོས་གནས་མལ་ཡོ་བྱད་སོགས་ཀྱིས་ཕོངས་པ་དང་། ལུས་ལ་ན་ཚ་ལ་སོགས་པ་མནར་ནས་མི་བདེ་ཞིང་སེམས་མི་སྐྱིད་པ་ཡིན་པ་ལ། བདག་ནི་རིགས་དང་ཆོས་དང་ལོངས་སྤྱོད་སོགས་ཀྱི་སྒོ་ནས་མཐོ་ཞིང་སེམས་ཅན་གཞན་རྣམས་ཐམས་ཅད་ནི་དེ་ལས་དམའ་བ་དང་ཉམ་ཆུང་བ་དང་ནི། བདག་རང་ཉིད་ལ་ནི་ཕན་པ་བྱེད་མཁན་གྱི་གཉེན་དང་གྲོགས་དང་སྦྱིན་བདག་ལ་སོགས་པ་དུ་མར་ཡོད་ལ། སེམས་ཅན་གཞན་ལ་ནི་དེ་ལྟ་བུ་སྐྱབས་མེད་པ་མགོན་མེད་པ་གྲོགས་མེད་པར་གྱུར་པས། དེས་ན་དེ་ལྟ་བུ་ཕན་བྱེད་ཡོད་པ་མ་ཡིན་ཞེས་པའི་སྒོ་ནས། བདག་རང་གིས་རང་ཉིད་ལ་ཕྲག་དོག་ཞིག་ཀྱང་ཅིའི་ཕྱིར་ན་མི་བྱེད་དེ་བྱེད་དུ་འོས་གསུངས། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། གང་ཚེ་འདི་ནི་ཅི་བགྱིད་ཅེས། བདག་གིས་གཞན་ལ་བརྟག་པར་གྱིས། ཅེས་གསུངས་ཏེ། བདག་རང་ཉིད་ནི་ཟས་གོས་ལ་སོགས་པའི་ཆ་རྐྱེན་གྱི་སྒོ་ནས་ལུས་དང་སེམས་ལ་གནས་སྐབས་ཀྱི་བདེ་བ་ཡོད་ན་དེ་དང་བྲལ་བར་བགྱིས་ཏེ། སེམས་ཅན་གཞན་ལ་སྦྱིན་ཞིང་གཞན་གྱི་ལུས་སེམས་ཀྱི་ཟས་གོས་ཀྱིས་ཕོངས་པ་ལ་སོགས་པའི་དཀའ་ངལ་སྡུག་བསྔལ་དེ་དག་བདག་རང་ལ་ཚུར་སྦྱོར་ཞིག་དང་། དུས་གང་གི་ཚེ་བདག་འཛིན་ཅན་གྱི་སེམས་འདི་ཉིད་ཀྱིས་ནི་ད་ལྟ་ཅི་དང་གང་ཞིག་དྲན་པ་དང་ཅི་དང་ཅི་ཞིག་བྱས་པ་ཡིན་ནོ་ཅེས་བདག་རང་གིས་རྐྱེན་དེ་ལ་རྐྱེན་གྱི་རང་བཞིན་ངོས་ཟིན་པ་བྱས་ནས་སྐབས་དང་སྐབས་སུ་བརྟག་པར་གྱིས་ཤིག་གསུངས། གཞན་གྱིས་ཉེས་པ་བྱས་པ་ཡང་རང་གི་རྐྱེན་དུ་གྱུར་ཡོད་ལ། བདག་གིས་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་བཤགས། ཅེས་གསུངས་ཏེ། ཡང་སེམས་ཅན་གཞན་རྣམས་ཀྱིས་གཞན་གྱི་ཁྲིམས་དང་སྒྲིག་སོགས་དང་འགལ་བར་གྱུར་པའི་ཉེས་པ་འདྲ་བྱས་པ་དེ་འདྲའི་མཐོང་ནས་ཡིན་ན་ཡང་དེ་ལ་ཉེས་ཆད་སོགས་མི་ཡོང་བའི་ཆེད་དུ་ངས་བྱས་པ་ཡིན་ནོ་ཞེས་པ་སོགས་ཀྱིས་རང་གི་རྐྱེན་དུ་ཚུར་སྦྱོར་བ་ཞུས་ལ། བདག་རང་གི་ཚེ་འདི་དང་སྐྱེ་བ་ཕྱི་མ་ཡི་ཆོས་དང་འཇིག་རྟེན་དང་འགལ་བར་གྱུར་པའི་ཉེས་པ་ཆུང་ངུ་རེ་བྱས་པ་གྱུར་ཀྱང་། དེ་མ་གསུངས་པ་མ་སྦས་ནས་སྐྱེ་བོ་མང་པོ་ལ་རབ་ཏུ་བཤགས། དེ་ཡང་ཚུལ་བཞིན་དུ་ཤེས་པ་བྱས་ནས་བཤགས་པ་གྱིས་གསུངས། གཞན་གྱི་གྲགས་པ་ལྷག་བརྗོད་པས། རང་གི་གྲགས་པ་ཟིལ་གྱིས་མནན། བདག་ནི་བྲན་གྱི་ཐ་མ་ལྟར། དོན་རྣམས་ཀུན་ལ་བཀོལ་བར་གྱིས་གསུངས་ཏེ། ཡང་བདག་རང་ཉིད་ཀྱི་བསམ་པ་ལ་ང་རང་གི་ཡོན་ཏན་ཕྲན་ཚེགས་དེ་རྣམས་གཞན་གྱིས་ཐོས་ནས་སྙན་པ་དང་གྲགས་པ་འདྲ་འདྲ་བྱུང་ན་བསམ་པ་དེ་འདྲའི་གི་བསམ་བློ་འདྲ་བྱས་ན། སྐབས་དེ་དུས་གཞན་རྣམས་ཀྱིས་སྐྱེས་བུ་དམ་པ་གཞན་དང་གཞན་གྱི་ཡོན་ཏན་གྱི་སྙན་པའི་གྲགས་པ་དེ་དག་ལྷག་པར་ཉིད་དུ་གཞན་ལ་བརྗོད་ཅིང་བསྒྲགས་པ་བྱས་པས། རང་གི་ཡོན་ཏན་ཕྲན་ཚེགས་ཀྱི་གྲགས་པའམ་སྙན་པ་དེ་དག་ཟིལ་གྱིས་མནན་ཅིང་། བདག་རང་ཉིད་ནི་བྲན་གྱི་ནང་ནས་བྲན་གྱི་ཐ་མའམ་གཡོག་ཐ་མ་ལྟར་དུ་གཞན་ལ་དགོས་པའི་དོན་ལས་དོན་རྣམས་ཀུན་ལ་ཡང་རང་ཉིད་གཡོག་ཏུ་བཀོལ་བར་གྱིས་ཤིག་གསུངས། འདི་ནི་སྐྱོན་ཅན་རང་བཞིན་ཏེ། གློ་བུར་ཡོན་ཏན་ཆེར་མི་བསྟོད། འདིའི་ཡོན་ཏན་ཅི་ནས་ཀྱང་། འགས་ཀྱང་མི་ཤེས་དེ་ལྟར་གྱིས། ཅེས་བྱ་བ་ ནི་ཡང་བདག་འཛིན་ཅན་གྱི་སེམས་འདི་ཉིད་ནི་ཤེས་རྐྱེན་གྱི་རང་བཞིན་ཁོ་རང་ཡིན་པ་སྟེ། དེ་ཡང་འདི་ལ་གློ་བུར་བའི་གི་ཐོས་པའམ་སེམས་པ་སྒོམ་པ་གི་མཁས་པའམ་བཙུན་པ་ལ་སོགས་པའི་ཡོན་ཏན་ཆ་ཤས་སམ་ཕྲ་ལ་ཕྲན་ཚེགས་ཤིག་སྲིད་ནི་ཡིན་ན་ཡང་དེའི་ཆ་ཤས་ཀྱི་སྒོ་ནས་གཏན་ནས་མི་བསྟོད་ཅིང་བསྟོད་མི་འོས་ལ། བདག་འཛིན་ཅན་འདི་ཡི་ཕྲན་ཚེགས་ཀྱི་ཡོན་ཏན་དེ་རྣམས་ཅི་ནས་ཀྱང་གང་ཟག་གཞན་འགས་ཀྱང་མི་ཤེས་པ། དེ་ཡང་ལྟར་དུ་སྦ་བའམ་གསང་བ་གྱིས་ཤིག་གསུངས། མདོར་ན་བདག་གི་དོན་གྱི་ཕྱིར་ཁྱོད་ཀྱིས་གཞན་ལ་གནོད་བྱས་གང་། གནོད་དེ་སེམས་ཅན་དོན་གྱི་ཕྱིར་བདག་ཉིད་ལ་ནི་འབབ་པར་གྱིས། ཅེས་གསུངས་ཏེ། མདོར་བསྡུས་ན། དེ་སྔའི་ཐོག་མེད་ནས་ད་ལྟའི་བར་དུ་བདག་རང་གི་རང་དོན་སྒྲུབ་པར་བྱ་བའི་ཕྱིར་དང་དོན་གྱི་ཕྱིར་དུ། བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས་སེམས་ཅན་གཞན་གྱི་ལུས་དང་སྲོག་དང་ལོངས་སྤྱོད་ལ་ཐུབ་ཚོད་ཀྱི་སྒོ་ནས་གནོད་པ་གང་དང་གང་བྱས་པར་གྱུར་པའི་གནོད་པ་དེ་དང་དེ་འདྲ་བ་དེ། ད་ཕན་ཆད་ཕ་མར་གྱུར་པའི་སེམས་ཅན་གཞན་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་བདེའི་དོན་དེ་སྒྲུབ་པར་བྱ་བའི་ཕྱིར་དུ། བདག་རང་ཉིད་ལ་ནི་འབབ་པར་གྱིས་ཤིག་གསུངས། འདི་ནི་དམྱལ་དྲག་འགྱུར་ཚུལ་དུ་ཤེས་ཤེས་པ་ནི་མི་སྦྱར་ཏེ། བག་མ་གསར་པའི་ཚུལ་བཞིན་དུ། ངོ་ཚ་འཇིགས་དང་བསྡམས་ཏེ་བཞག་ཅེས་གསུངས་ཏེ། དེ་ཡང་བདག་འཛིན་ཅན་གྱི་སེམས་འདི་ཉིད་ནི་དམྱལ་དྲག་སྟེ་དམྱལ་བ་ཡར་སོང་སོང་ཧྲིང་ཧྲིང་དྲག་པ་སྟེ་མགོ་འཕང་མཐོ་བར་ལྟ་བུ་དེ་འདྲའི་འགྱུར་བའི་ཚུལ་དུ་ང་རྒྱལ་སྤོབས་པ་ཡི་སྒོ་ནས་ཤེས་ཤེས་པའམ་ཁེངས་པ་ཤེས་པར་བརྟེན་ནས་རྣམ་པ་ཀུན་ཏུ་མི་བྱ་སྟེ། ཁྱིམ་གསར་གྱི་ནང་དུ་བག་མ་གསར་པ་སླེབས་པའི་ཚུལ་བཞིན་དུ། རང་དོན་ཡིད་བྱེད་ཀྱི་བསམ་བློ་དང་བྱ་བ་ལ་ཤིན་ཏུ་ངོ་ཚ་ཞིང་། རང་གི་རྒྱུད་ཀྱི་བསླབ་པ་ཉམས་པ་ལ་འཇིགས་པ་དང་སྐྲག་པ་དང་བཅས་པའི་སྒོ་ནས། ལུས་དང་ངག་གི་སྤྱོད་པ་རྣམས་ཐམས་ཅད་ཉེས་སྤྱོད་ཀྱི་སྒོ་བསྡམས་ཏེ་ཚུལ་བཞིན་དུ་དགའ་བར་བྱ་གསུངས། དེ་བཞག་དེ་ལྟར་གནས་བྱ་ཞིང་། དེ་ལྟར་ཁྱོད་ཀྱིས་མི་བྱ་བ། དེ་ལྟར་འདི་ནི་དབང་བྱ་སྟེ། དེ་ལས་འདས་ན་ཚར་གཅོད་བྱ་ཅེས་བྱ་བ་གསུངས་ཏེ། དེ་ཡང་བྱང་ཆུབ་སེམས་བསྐྱེད་ཀྱི་གདམས་པའི་ཉམས་ལེན་ལ། དེ་ཡང་ཉེས་སྤྱོད་ཀྱི་སྒོ་ཐམས་ཅད་བསྡམས་ཏེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དང་ནི། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་གནས་པ་དེ་བྱ་ཞིང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་དེ་ལྟར་དུ་དེ་ལ་གནས་པ་བྱ་ཞིང་། དེ་ལྟར་སེམས་ཁྱོད་ཀྱིས་སྡོམ་པའི་ཚུལ་ཁྲིམས་གསུམ་གྱི་བསླབ་པ་བྱ་བ་དེ་ལ་ཉམས་སུ་ལེན་པ་མི་བྱ་བ་དེ་ལྟར་ཡིན་ན། བདག་འཛིན་ཅན་གྱི་སེམས་འདི་ཉིད་ནི་གཉེན་པོའི་སེམས་ཀྱི་དབང་དུ་གྱུར་པར་བྱ་སྟེ། དེའི་དབང་པོ་ལས་གལ་སྲིད་འདས་པ་འདྲ་གྱུར་ན། དེ་ནས་རྩུབ་མོའི་སྒོ་ནས་ཚུལ་བཞིན་དུ་ཚར་བཅད་པར་བྱ་བ་ཡིན་གསུངས། གཉིས་པ་རྩུབ་མོའི་སྒོ་ནས་ཚར་བཅད་པར་བྱ་བ་ལ་གཉིས་ཏེ། སེམས་ཚར་བཅད་པ་དང་ལུས་ཚར་བཅད་པའོ། དེ་ལས་དང་པོ་ནི། འོན་ཏེ་དེ་ལྟར་གདམས་ཀྱང་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་བསྟན་པས། ཁྱོད་ཉིད་ཚར་གཅད་བྱ་བ་ཟད། ཅེས་བྱ་བ་གསུངས་ཏེ། འོན་ཏེ་གོང་དུ་བཤད་པ་དེ་ལྟར་དུ། བདག་གཞན་མཉམ་པར་བསྒོམ་པ་དང་བདག་གཞན་བརྗེ་བ་བསྒོམ་པ་བྱ་བའི་ཚུལ་གྱིས་གདམས་ངག་གདམས་ཀྱང་ནི། སྤང་བྱ་ཡི་སེམས་བདག་འཛིན་ཅན་ཁྱོད་དེ་ལྟར་དུ་ཚུལ་བཞིན་དུ་སྒྲུབ་པ་མི་བྱེད་ན། སེམས་བདག་འཛིན་ཅན་ཁྱོད་ལ་སྔར་བཤད་པའི་ཉེས་པ་ཀུན་བསྟན་པའི་སྒོ་ནས་ཁྱོད་ཉིད་གཉེན་པོའི་སྒོ་ནས་ཚར་བཅད་པར་བྱ་བ་ཁོ་ནར་ཟད་དོ། ཁྱོད་ཀྱིས་ཁོ་བོ་གར་བརླག་པའི་སྔོན་གྱི་དུས་དེ་གཞན་ཡིན་ཏེ། ངན་མཐོང་ད་ཁྱོད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་གཞོམ་བྱ། ཞེས་གསུངས་ཏེ། ཡང་བདག་འཛིན་ཅན་གྱི་སེམས་ཆོས་ཅན། རང་དོན་ཡིད་བྱེད་ཀྱི་ལས་ངན་བསགས་ཏེ་ཁོ་བོ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གནས་ངན་པར་གར་བརླག་པར་བྱེད་པའི་སྔོན་གྱི་དུས་ཚོད་དེ་ནི་མ་མཐོང་བར་དུས་ཚོད་གཞན་ཡིན་པ་སྟེ། ད་ལྟར་སྤྱོད་འཇུག་ཐོས་བསམ་བྱེད་པ་ལ་བརྟེན་ནས་གཉེན་པོའི་སེམས་ངེས། དེའི་གནས་ཚུལ་མཐོང་བ་ན་ད་སྤང་བྱ་ཡི་བདག་འཛིན་ཅན་གྱི་སེམས་ཁྱོད་གནས་གང་དུ་འགྲོ། དེ་འགྲོ་བའི་གནས་མེད་ཅིང་ཁྱོད་ཀྱིས་རང་དོན་ཡིད་བྱེད་ཀྱི་དྲེགས་པའམ་ང་རྒྱལ་བསྐུམས་ཏེ་རྩ་བ་དྲུངས་ནས་གཞོམ་པར་བྱའོ། ད་དུང་བདག་ལ་རང་གི་དོན་ཡོད་སྙམ་སེམས་པ་དེ་དོར་ཅིག་བདག་གིས་གཞན་ལ་ཆོས་བཙོང་གིས། ཤོར་བར་མ་སེམས་ཞོ་ཤ་ཕུལ། ཅེས་གསུངས་ཏེ། ད་དུང་བདག་རང་ཉིད་ལ་རང་གི་དོན་གྱི་བསྒྲུབ་བྱ་ཡོད་དོ་སྙམ་པའི་སེམས་པ་དེ་ཉིད་ད་ལྟ་ཉིད་དུ་དོར་ཅིག་སྟེ་སྤོང་བར་གྱིས་ཤིག་གཉེན་པོའི་སེམས་བདག་གིས་སྤང་བྱ་བདག་འཛིན་ཅན་གྱི་སེམས་ཁྱོད་གཞན་སེམས་ཅན་རྣམས་ལ་བཙོང་གིས་ཏེ་བྱིན་ཟིན་པ་ཡིན་གྱི། ད་ཕན་ཆད་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་སྐྱོ་བ་མ་སེམས་པར་སེམས་དཔའ་མ་ཞུམ་པར་ཁྱོད་ཀྱིས་ནུས་པ་དེ་ཞོ་ཤ་ཕུལ་ཅིག་གལ་ཏེ་བག་མེད་གྱུར་ནས་ཁྱོད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་རྣམས་ལ་བྱིན་དུ་ངེས། གལ་ཏེ་གཉེན་པོའི་སེམས་ཁོ་བོ་བག་མེད་པ་ཡི་རྣམ་གཡེང་གི་དབང་དུ་གྱུར་ནས། སྤང་བྱ་བདག་འཛིན་ཅན་གྱི་སེམས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ཏེ་མ་བཏང་ནས་ཡིན་ན། སྤང་བྱ་ཡི་སེམས་ཁྱོད་ཀྱིས་གཉེན་པོའི་སེམས་ཁོ་བོ་དམྱལ་བ་ཡི་སྲུང་མ་ལས་མཁན་གཤིན་རྗེ་གཤེད་པོ་འཇིགས་ཤིང་ཡ་ང་བ་དེ་རྣམས་ལ་བྱིན་དུ་ངེས་སོ། དེ་ལྟར་ཁྱོད་ཀྱིས་དེ་ལྟར་ཤེས། ཁོ་བོ་བྱིན་པས་ཡུན་རིང་སྡུག་ད་ནི་ཁེངས་ནས་དྲིན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་པ་གཞོམ། ཅེས་གསུངས་ཏེ། གོང་དུ་བཤད་པ་དེ་ལྟར་བདག་འཛིན་ཅན་གྱི་སེམས་ཁྱོད་ཀྱིས་དེ་སྔར་ཕན་ཆད་ལ་བརྟགས་ཤིག་སྟེ། གཉེན་པོའི་སེམས་ཁོ་བོར་དམྱལ་བ་ཡི་སྲུང་མ་དེ་དག་རྣམས་ལ་བྱིན་པས། ཡུན་རིང་པོ་དེ་ཚེ་རབས་ཐོག་མ་མེད་པ་ནས་སྡུག་བསྔལ་རྣམ་པ་སྣ་ཚོགས་པ་མྱོང་ཟིན་པ་གྱུར་པ་དེ་ལ་ད་ནི་དེ་ཡི་ཁེངས་དེ་ན་གནོད་པ་བྱས་པ་དེ་ན་གཉེན་པོའི་སེམས་ཁོ་བོས་དྲན་པ་བྱས་ཏེ། བདག་འཛིན་ཅན་སྤང་བྱའི་སེམས་ཁྱོད་ཀྱིས་རང་གི་དོན་ལ་སེམས་པའམ་བསམ་པ་དེ་ཉིད་རྩ་བ་ནས་གཞོམ་པར་བྱའོ། དེ་སྟེ་བདག་ནི་དགའ་འདོད་ན། རང་ལ་བདག་གིས་དགའ་མི་བྱ། དེ་སྟེ་བདག་ནི་བསྲུང་འདོད་ན། གཞན་དག་རྟག་ཏུ་བསྲུང་བར་བྱ། ཅེས་གསུངས་ཏེ། དེ་སྟེ་ད་ཕན་ཆད་བདག་རང་ཉིད་ལ་རང་ཉིད་ཀྱིས་དགའ་བ་འདྲ་བྱེད་པའམ་བཟང་པོ་འདྲ་བྱེད་པ་འདོད་ནི་ཡིན་ན། རང་གིས་རང་ལ་བདག་གིས་གཏན་ནས་དགའ་བར་མི་བྱ་ཞིང་། དེ་སྟེ་བདག་རང་ཉིད་ཀྱིས་རང་ཉིད་སྡུག་བསྔལ་ལས་བསྲུང་བར་བྱ་བ་དེ་འདྲ་ཅིག་འདོད་པ་བྱུང་ན། དེ་ཡི་གནས་སྐབས་ན་སེམས་ཅན་གཞན་དག་དུས་རྟག་ཏུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལས་བསྲུང་བར་བྱ་དགོས་པ་ཡིན། ད་གཉིས་པ་ལུས་ཚར་གཅོད་པའི་ཚུལ་ནི། ཇི་ལྟར་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟར་དེ་ལྟར་ཤིན་ཏུ་ནས། གཟེར་ཅན་འགྱུར་ཉིད་དུ་ལྷུང་། ཅེས་གསུངས་ཏེ། དེ་ཡང་ཇི་ལྟར་ཇི་ལྟར་ཏེ་ཇི་ཙམ་ཇི་ཙམ་དུ་ལུས་འདི་ཉིད་ནི་ཟས་དང་གོས་དང་རྒྱན་ཆ་ལ་སོགས་པས་ཡོངས་སུ་གཅེས་པར་སྐྱོང་བར་བྱེད་པར་གྱུར་པ་དེ་ལྟར་དེ་ལྟར་ཏེ་ཤིན་ཏུ་ནས་གཟེར་ཅན་སྡུག་བསྔལ་ཕྲ་ལ་ཕྲན་ཚེགས་ཙམ་ཡང་བཟོད་པར་མི་ནུས་པ་གྱུར་པ་ཉིད་དུ་ལྷུང་བར་འགྱུར་གསུངས། དེ་ལྟར་ལྷུང་བ་དེ་ཡིས་ཡང་། འདོད་པའི་ས་འདི་ཐམས་ཅད་ཀྱི། རྫོགས་པར་ནུས་པ་ཡོད་མིན་ན། དེ་ཡི་འདོད་པ་སུས་བྱེད་ནུས། ཅེས་གསུངས་ཏེ། གཟེར་ཅན་གྱི་བདག་ཉིད་དུ་ལྷུང་ན་ཅི་རྟོགས་བསམ་ན། དེ་ལྟར་གནོད་པ་གང་ཡང་བཟོད་མི་ནུས་པའི་གཟེར་ཅན་དུ་ལྷུང་བར་གྱུར་ན། དེ་ཡི་གནས་སྐབས་ན་ལུས་དེ་ཡིས་ཡང་གང་འདོད་པ་དེ་དོན་དུ་ས་ཆེན་པོ་འདི་ཡོངས་སུ་རྫོགས་པ་དེ་ཉིད་ཀྱིས་ཀྱང་རེ་བ་བསྐངས་ཏེ་རྫོགས་པར་ནུས་པ་ཡོད་པ་མ་ཡིན་པ་དེ། དཔེར་ན་རྒྱལ་པོ་ངག་ལས་ནུ་ཞེས་བྱ་བ། གླིང་བཞི་དང་33་གྱི་ལྷ་ཡི་གནས་བརྒྱ་བྱིན་གྱི་གདན་ཕྱེད་ཀ་ཙམ་མན་ཆད་ལ་དབང་བསྒྱུར་ཐོབ་ཀྱང་། འདོད་པའི་རེ་བ་མ་རྫོགས་པ་ཡི་ལོ་རྒྱུས་ཡོད་པ་དཔེ་ཇི་ལྟ་བ་དེ་ལྟར་དུ་ཡིན་ན། དེ་ལྟར་ན་ལུས་དེ་ཡི་འདོད་པ་དེ་སུས་བྱེད་ནུས་ཏེ་སུས་ཀྱང་བྱེད་ནུས་པའོ། སྒྲུབ་ནུས་པ་ཡོད་པ་མ་ཡིན་ནོ་གསུངས། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། ཅེས་བྱ་བ་གསུངས་ཏེ། དེ་ཡང་ལུས་རང་ཉིད་ལ་རེ་བ་གང་ཡོད་པ་དེ་ཡི་སྒྲུབ་པ་བྱེད་པའི་ནུས་པ་ནི་མེད་བཞིན་དུ་སྒྲུབ་པ་ནི་འདོད་པར་གྱུར་པ་ལ་བརྟེན་ནས་ངལ་ཞིང་དུབ་པའི་སྒོ་ནས་ཉོན་མོངས་པའོ་ཡ་ང་བར་གྱུར་པ་དང་ནི། ཡང་དཀོན་མཆོག་གི་དཀོར་རྐུ་བ་དང་འཕྲོག་པ་ལྟ་བུ་སྐྱེས་བུ་དམ་པ་ལ་སྨོད་པ་དང་སྐུར་བ་འདེབས་པ་ལ་སོགས་པའི་སྒོ་ནས་བསམ་པ་ཉམས་པ་ཡང་སྐྱེ་བ་ཞིང་སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་དྲག་པོ་མྱོང་བར་འགྱུར་བ་དེ་འདྲ་ཡང་སྲིད་ལ། སྐྱེས་བུ་དམ་པ་ལྟ་བུ་གང་ཞིག་ལུས་དང་ལོངས་སྤྱོད་ཀུན་ལ་དབང་། གཉེན་དང་འཁོར་ཀུན་ལའང་ལྟོས་པ་རེ་བ་མེད་པར་གྱུར་པ་དེ་ཡི་དེ་ནི་སེམས་ལ་འབྱོར་པའི་བདེ་བ་གང་ཡིན་པ་དེ་ཕུན་སུམ་ཚོགས་པ་རྣམ་པ་ཀུན་ཏུ་ཟད་མི་ཤེས་པར་རྙེད་པ་ཡིན་ནོ། དེ་བས་ལུས་ཀྱི་འདོད་པ་ནི། ཕལ་ཆེར་བཀའ་ཡིས་མི་བྱ་སྟེ། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་ལུས་དེ་ཉིད་ཀྱི་ཟས་དང་གོས་དང་རྒྱན་ཆ་ལ་སོགས་པ་གང་དང་གང་འདོད་པ་དེ་ཉིད་ནི་གང་ནས་གོང་དུ་འཕེལ་བར་བྱ་བའི་ཕྱིར་དུ་གོ་སྐབས་དབྱེ་བ་གཏན་ནས་མི་བྱ་སྟེ། གང་ཞིག་དེ་སྐྱེས་བུ་དམ་པ་ལྟ་བུ་འདོད་ཆུང་ཆོག་ཤེས་ཅན་གང་ཞིག་ཡིད་དུ་འོང་བའམ་རིན་ཐང་ཅན་གྱི་དངོས་པོ་མི་འཛིན་པ། ཟས་བསོད་སྙོམས་པ་དང་གནས་ཤིང་དྲུང་པ་དང་། གོས་ཕྱགས་དར་ཁྲོད་པ། སྨན་བསྐུས་ཏེ་བོར་བ་ལྟ་བུ་དེ་འདྲ་ལ་ལོངས་སྤྱོད་པ་དེ་ནི་དངོས་པོ་ཤིན་ཏུ་བཟང་པོ། དེ་དང་པོ་སྒྲུབ་སླ་བ་དང་བར་དུ་བསྲུང་སླ་བ། དེ་ལ་ཞེན་པ་མེད་པ། ཐ་མར་བརླག་ཀྱང་དེ་ལ་ཡང་འགྱོད་པ་མེད་པ་ལྟ་བུ་ཤིན་ཏུ་བཟང་པོ་ཡིན་གསུངས། ཐ་མར་ཐར་བའི་མཐར་གཏུགས་ཤིང་། མི་གཡོ་གཞན་གྱིས་སྤྱོད་བྱ་བ། མི་གཙང་གཟུགས་ནི་མི་བཟད་པ། འདི་ལ་ཅི་ཕྱིར་བདག་ཏུ་འཛིན། ཅེས་བྱ་བ་གསུངས་ཏེ། དེ་ཡང་རང་གི་ལུས་འདི་ཉིད་ནི་ད་ལྟར་གོས་དང་རྒྱན་དང་གནས་མལ་ལ་སོགས་པ་ཡི་ག་ཚད་བཤམས་ནས་ཡིན་ན་ཡང་། ཤི་བའི་གནས་སྐབས་ཀྱི་ཐ་མར་ལྟ་བུ་ལ་རོ་དེ་རྙོག་ནས་འཐོར་ནས་སམ། ཡང་ན་མེ་ལ་བསྲེགས་པའི་སྒོ་ནས་ཐར་བའི་རང་བཞིན་ཡིན་པས་མཐར་གཏུགས་ཤིང་། ད་ལྟ་ཡང་ལུས་རང་ཉིད་རང་སྟོབས་ཀྱི་སྒོ་ནས་གཡོ་རྒྱུ་མེད་པའམ་མི་གཡོ་བ། དེ་ནས་རླུང་དང་སེམས་ལྟ་བུ་གཞན་གྱི་སྒོ་ནས་གཡོ་འགུལ་བྱས་ཏེ་སྤྱོད་པ་བྱ་བ་དགོས་པ་ཡིན་པ། ངོ་བོ་ནི་མི་གཙང་བ་རྫས་ངན་པ་ཡི་གོང་བུ་གི་རང་བཞིན་ཅན་གྱི་གཟུགས་འདི་ཉིད་ནི། ཚེ་འདི་དང་སྐྱེ་བ་ཕྱི་མའི་སྡུག་བསྔལ་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པས་ན་དེས་ན་ཤིན་ཏུ་མི་བཟད་པ། འདི་ཉིད་ལ་རྒྱུ་མཚན་ཅི་ཡི་ཕྱིར་ན་བདག་དང་བདག་གིར་ཉིད་དུ་འཛིན་པར་བྱ་སྟེ་འཛིན་པ་མི་འོས་གསུངས། གསོན་ནམ་ཡང་ན་ཤི་ཡང་བསླུས། བདག་ལ་འཁྲུལ་འཁོར་འདིས་ཅི་བྱ། བོང་སོགས་འདུ་ཤེས་ཅི་ཡོད་ན། ཀྱེ་ཧུད་ང་རྒྱལ་སེལ་མི་བྱེད་ཅེས་བྱ་བ་སྟེ། རང་གནས་སྐབས་ཅུང་ཟད་མ་ཤེས་ནས་ཚེ་སེམས་རྣམས་ཡང་ན་མགྱོགས་པོ་མྱུར་བ་ཉིད་དུ་ཤི་བར་གྱུར་པ་ཡིན་ནའོ། བླ་ཡིས་བདག་ལ་ལུས་རུས་པ་མི་གཙང་བའི་འཁྲུལ་འཁོར་རྫས་ངན་གྱི་རང་བཞིན་འདི་ཅི་བྱ་སྟེ། མདོར་ན་བོང་བ་དང་རྡོ་དང་ཤིང་བུ་ལ་སོགས་པ་དང་ལུས་འདི་གཉིས་པོ་ལ་ཁྱད་པར་ནི་ཅི་ཞིག་ཡོད་དེ། ཅི་ཡང་མེད་པར་གྱུར་པ་ཡིན་ན། ཀྱེ་མ་ཀྱེ་ཧུད་ངའོ་སྙམ་པའང་ང་ཡིར་ལུས་བསམ་པ་ལྟ་བུ་ང་ཡང་ང་དང་ང་ཡིར་འཛིན་པའི་ང་རྒྱལ་དེ་ཉིད་སེལ་བ་ཅི་ཞིག་ན་མི་བྱེད་དེ་ཞེས་དགོས་སོ་གསུངས། ལུས་ཀྱིས་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། རྗེས་སུ་ཆགས་དང་ཁོང་ཁྲོ་བ། ཤིང་མཚུངས་འདི་ལ་ཅི་བྱ་ཅེས་བྱ་བ་གསུངས་ཏེ། དེ་ཡང་ལུས་ངན་པ་འདི་ཉིད་ཀྱིས་ཁ་ཏ་དེ་གཡོག་བཀོལ་བྱས་ཏེ། ཟས་དང་གོས་དང་རྒྱན་ཆ་ལ་སོགས་པ་དང་གནས་ཁང་སོགས་དེ་འདྲ་སྒྲུབ་པ་བྱས་པ་ཡི་སྒོ་ནས་དོན་མེད་པའི་གཞན་གྱི་སྲོག་གཅོད་པ་དང་མ་བྱིན་པ་ལེན་པ་འདོད་པས་ལོག་པར་གཡེམ་པ་ལ་སོགས་པའི་མི་དགེ་བ་མང་པོ་བསགས་ནས་དེའི་འབྲས་བུར་འཁོར་བ་དང་ངན་སོང་གི་སྡུག་བསྔལ་མང་པོ་ཉེ་བར་བསགས་པ་བྱས་ནས། དེ་ནས་ལུས་འདི་ལ་ཞེན་ཅིང་ཆགས་པ་དང་། ཡང་ལུས་ཀྱི་འདོད་པ་ལ་མ་འགྲུབ་པ་དང་བར་དུ་གཅོད་པ་ལ་ཁོང་ཁྲོ་བ་སོགས་དེ་འདྲ་བྱས་པས་དེས་ན་ཅི་ཞིག་བྱ་སྟེ་ལུས་འདི་ནི་ཤིང་སྡོང་རུལ་བ་དང་མཚུངས་པར་འགྱུར་བ་འདི་ལ་དེ་ལྟ་བུའི་ཉེས་པ་དང་བཅས་པ་ཡིན་པས་དེས་ན་འདི་ལ་མཁོ་དགུ་སྒྲུབ་པའི་ཅི་ཞིག་བྱ་སྟེ་དགོས་པ་ཅི་ཡང་མེད་ཅེས་གསུངས། བདག་གིས་འདི་ལྟར་བཤམས་པའང་། བྱ་རྒོད་སོགས་ཀྱིས་ཟོས་ཀྱང་རུང་། ཆགས་མེད་ཞེ་སྡང་ཡོད་མིན་ན། ཅི་སྟེ་དེ་ལ་ཆགས་པར་བྱེད་ཅེས་བྱ་བ་གསུངས་ཏེ། བདག་རང་གིས་འདི་ལྟར་ད་ལྟ་ཟས་དང་གོས་དང་རྒྱན་ཆ་དང་གནས་མལ་ལ་སོགས་པའི་ཡང་ནས་ཡང་དུ་བཤམས་པའམ། ཤི་བའི་གནས་སྐབས་ན་རོར་གྱུར་ཏེ་དུར་ཁྲོད་དུ་བོར་བའི་གནས་སྐབས་ན་བྱ་རྒོད་དང་ཝ་དང་གཅན་གཟན་ལ་སོགས་པ་དེ་དག་རྣམས་ཀྱིས་ཟོས་ཀྱང་རུང་སྟེ། ལུས་འདི་ཉིད་ནི་བེམ་པོ་ཡིན་པས། རང་གིས་གཅེས་ཤིང་བཤམས་པ་ལ་ཆགས་པ་ཡང་མེད། བྱ་རྒོད་སོགས་ཀྱིས་ཟོས་ཏེ་གཏོར་བ་ན་དེ་ལ་ཞེ་སྡང་བའང་ཡོད་པ་མ་ཡིན་ན། ཅི་སྟེ་ན་ལུས་ཤེས་མེད་བེམ་པོ་དེ་ལ་སེམས་རང་ཉིད་ཀྱིས་ཆགས་པར་བྱེད་དེ་ཞེས་མི་འོས་གསུངས། གང་ཞིག་སྨོད་པས་ཁྲོ་བ་དང་། གང་ཞིག་བསྟོད་པས་མགུ་གྱུར་པ། གལ་ཏེ་དེ་ཉིད་ཤེས་མིན་ན། བདག་གིས་གང་གིས་ངལ་བ་བྱས། ཅེས་བྱ་བ་གསུངས་ཏེ། དེ་ཡང་ལུས་བེམ་པོར་གྱུར་པ་གང་ཞིག་སྨོད་པའི་སྒོ་ནས་དམའ་འབེབས་པ་ག་ཚད་བྱས་ནས་ཡིན་ན་དེ་ལ་ཡང་ཁོང་ཁྲོ་བ་ཤེས་པ་ཡང་མེད་པ་དང་། ལུས་གང་ཞིག་ལ་ངོས་ནས་བསྟོད་པ་བརྗོད་པ་ག་ཚད་བྱས་ནས་ཡིན་ན་དེ་ལ་ཡང་མགུ་བར་འགྱུར་བ་དེ་འདྲའི་གི་ཤེས་པ་མེད་པ་དེ་གལ་ཏེ་དེ་ཉིད་ཤེས་པ་མེད་ན། བདག་གིས་ལུས་གང་གི་ཆེད་དུ་དེ་ནས་ཟས་གོས་རྒྱན་དང་གནས་མལ་ལ་སོགས་པ་ཚོགས་དྲུག་གི་སྒོ་ནས་ངལ་བ་བྱས་པ་དེ་ཅི་སྟེ་ན་བྱས་ཏེ་བྱས་པ་དོན་མེད་དོ་གསུངས། གང་ཞིག་ལུས་འདི་འདོད་གྱུར་པ། དེ་དང་བདག་བཤེས་ཡིན་ཞེ་ན། ཐམས་ཅད་རང་གི་ལུས་འདོད་པས། དེ་ལ་བདག་གོ་ཅིས་མི་དགའ་ཅེས་གསུངས་ཏེ། ཡང་སེམས་གང་ཞིག་ལུས་འདི་ཉིད་ཐོག་མར་མ་ཡི་མངལ་དུ་ཞུགས་པ་ནས་བཟུང་སྟེ་འབྲེལ་ཞིང་དེ་ནས་ཡིད་དུ་འོང་བའོ་འདོད་པའོ་གཉེན་བཤེས་ལྟ་བུར་ཉིད་དུ་གྱུར་པ་ཡིན་པས། དེས་ན་ལུས་དེ་དང་སེམས་བདག་གཉིས་པོ་བཤེས་སུ་གྱུར་པ་གཉེན་བཤེས་སུ་གྱུར་པ་ཡིན་པས། དེས་ན་ཆགས་པ་འོས་སོ་ཞེས་དེ་འདྲ་བཤད་ནའོ་བསམ་ན། དེ་ཡིན་ན་སེམས་ཅན་ཐམས་ཅད་རང་རང་སོ་སོའི་ལུས་དེ་ཉིད་འདོད་ཅིང་ཡིད་དུ་འོང་བ་ཉིད་དུ་གྱུར་པ་ཡིན་པས་ན། དེས་ན་སེམས་ཅན་གཞན་དང་གཞན་དེ་དག་གི་ལུས་དེ་ལ་ཡང་། བདག་གི་ལུས་སོའམ་བདག་ཅེས་བྱ་བ་ཅིའི་ཕྱིར་ན་འཛིན་པའི་སྒོ་ནས་མི་དགའ་སྟེ་དགའ་བར་འོས་སོ་ཞེས་པའི་དོན། དེ་བས་བདག་གིས་ཆགས་མེད་པར། འགྲོ་ལ་ཕན་ཕྱིར་ལུས་གཏོང་བྱ། དེས་ན་འདི་ལ་ཉོན་མོངས་ཡང་། ལས་ཀྱི་ཤས་བཞིན་གཟུང་བར་བྱ། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་བདག་གིས་རང་གི་ལུས་འདི་ཉིད་གཅིག་པུར་ལ་ཆགས་ཤིང་ཞེན་པར་བདག་གིར་ཉིད་དུ་འཛིན་པར་མེད་པ། འགྲོ་བ་སེམས་ཅན་གཞན་རྣམས་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་བདེ་སྒྲུབ་པར་བྱ་བའི་ཕྱིར་དུ་ལུས་འདི་ཉིད་ཕངས་མེད་དུ་གཏོང་བར་བྱའོ། དེས་ན་ལུས་གོང་དུ་བཤད་པ་རྒྱུ་མཚན་དེས་ན་ལུས་འདི་ཉིད་ལ་ཤིན་ཏུ་ཉེས་པ་མང་བར་གྱུར་པ་ལྟ་བུ་དེ་འདྲ་ཡིན་ན་ཡང་། གནས་སྐབས་དམ་པའི་ཆོས་སྒྲུབ་པར་བྱེད་པ་ལ་ལས་ཀྱི་ཤས་བཞིན་དུ་དེ་ཞིང་པ་རྣམས་ཀྱི་ཐོང་གཤོལ་ལྟ་བུ། ཤིང་བཟོ་རྣམས་ཀྱི་སྟ་རེ་ལྟ་བུ། དེ་དཔེར་ན་ལས་ཀྱི་ཤས་ཇི་ལྟ་བ་བཞིན་དུ་རང་གི་ཆོས་སྒྲུབ་པའི་ཡོ་བྱད་དུ་གཟུང་བར་བྱ་ཞེས། དེ་ཡང་འཕགས་པ་ལྷའི་ཞལ་སྔ་ནས། ལུས་ནི་དགྲ་ལྟར་མཐོང་མོད་ཀྱི། དེ་ལྟར་ན་ཡང་དེ་བསྲུང་བྱ། ཁྲི་ལྡན་ཡུན་རིང་འཚོ་བ་ན། དེ་ལས་བསོད་ནམས་ཆེན་པོ་ཞིག་ཅེས་གསུངས་པ་ལྟར་རོ། དེ་བས་བྱིས་པའི་སྤྱོད་པའི་མཆོག་བདག་གིས་མཁས་པའི་རྗེས་སྙེགས་ཏེ། བག་ཡོད་གཏམ་ནི་དྲན་བྱས་ནས། གཉིད་དང་རྨུགས་པ་བཟློག་པར་བྱ། ཞེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན་དེ་སྔའི་ཕན་ཆད་བྱིས་པ་སོ་སོའི་སྐྱེ་བོའི་སྤྱོད་པ་དེ་དགྲ་འདུལ་གཉེན་སྐྱོང་ལ་སོགས་པ། འཇིག་རྟེན་ཆོས་བརྒྱད་ཀྱི་རེ་དོགས་ཀྱི་རྗེས་སུ་འབྲང་བ་ལ་སོགས་པ་དེ་འདྲའི་སྤྱོད་པའི་མཆོག་གིས་དེ་མཆོག་དེ་དེ་ཙམ་གྱིས་འགྲིག་ལ། ད་ཕན་ཆད་ནས་བདག་རང་གིས་མཁས་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་དེའི་ཐུགས་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་སྙེགས་ཏེ་དེའི་རྗེས་སུ་ཡར་འབྲངས་ཏེ། དེ་ཡང་སྔར་གོང་ནས་བག་ཡོད་ཀྱི་ལེའུའི་སྐབས་ནས་བསྟན་པ་ལྟར་དུ་དེ་ཡང་བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་པར་བྱ་བ་དང་། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་པར་བྱ་བ་དང་། ཉོན་མོངས་པའི་ཉེས་དམིགས་ལ་བསམས་ཏེ་བག་ཡོད་པར་བྱ་བ་དང་། ངན་སོང་ལས་ཐར་དཀའ་བ་ལ་བསམས་ནས་བག་ཡོད་པར་བསམ་པ་བྱ་བ་ལ་སོགས་པའི་གཏམ་དེ་དག་ཐམས་ཅད་ཚུལ་བཞིན་དུ་དྲན་པར་བྱས་ནས། དེ་ཡང་ཏིང་ངེ་འཛིན་གྱི་མི་མཐུན་པའི་ཕྱོགས་སྒྲིབ་པ་རྣམ་པ་ལྔ་སྟེ། སེམས་དེ་ནས་གཉིད་ལོག་པ་དང་། ནང་དུ་རྨུགས་ཤིང་འཐིབས་པར་གྱུར་པ་སྟེ་གཉིད་དང་རྨུགས་པ་རྣམ་པ་གཉིས་གཅིག་ཏུ་བགྲངས། ཕྱི་ཡུལ་གྱི་སྟེང་དུ་ཁྲོ་ཞིང་རྒོད་པ་དང་། ཉེས་པ་བྱས་པ་ལ་འགྱོད་པ་སྟེ་རྒོད་འགྱོད་གཉིས་གཅིག་ཏུ་བགྲངས་ཏེ་གཉིས། དེ་བཞིན་དུ་འདོད་ཡོན་གྱི་ཆོས་ལ་ཆགས་ཤིང་ཞེན་པར་གྱུར་པ་དེ་དང་གསུམ། དགྲ་བོ་ལྟ་བུ་ལ་ཡིད་དུ་མི་འོང་བ་ལ་དམིགས་ཏེ་རྣམ་པར་འཚེ་བའི་སེམས་འམ་གནོད་སེམས་ཞེའོ། ཁོང་ཁྲོ་བའི་སེམས་ཏེ་དེ་དང་རྣམ་པ་བཞི། རང་གིས་གང་བསྒྲུབ་པར་བྱ་བའི་བསྒྲུབ་བྱའི་ཆོས་ལ་ངེས་པ་མ་རྙེད་པའི་སྒོ་ནས་ཐེ་ཚོམ་ཟ་བ་དང་བཅས་ཏེ་དེའི་རྣམ་པ་ལྔ་པོ་དེ། ཏིང་ངེ་འཛིན་གྱི་མི་མཐུན་པའི་ཕྱོགས་བར་དུ་གཅོད་པའི་སྒྲིབ་པ་ཡིན་པས་ཚུལ་བཞིན་དུ་རྟོགས་པར་བྱ་གསུངས། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རེག་པའི་སེམས་ནི་གཟུགས་བཞག་སྟེ། ཉིན་མཚན་ཕྱེད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། ཅེས་གསུངས་ཏེ། དེ་འོག་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་རྣམས་ཀྱིས་མཛད་པ་ལྟར། རང་ཉིད་ཀྱིས་ཀྱང་རེག་པའི་སྟེ་རེག་ཅིང་ཐེབས་པའི་ལས་ལ་སེམས་ནི་གཟུགས་པ་བྱ་སྟེ་ཞེས་པ། མདོར་ན་བྱང་ཆུབ་སེམས་དཔའི་བསླབ་པར་བྱ་བ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྣམ་པ་གསུམ་མམ། ཞི་ལྷག་ཟུང་འཇུག་གི་ཏིང་ངེ་འཛིན་ནམ་ཕ་རོལ་ཏུ་ཕྱིན་པ་དྲུག་གི་སྒྲུབ་པ་ལྟ་བུ་རེག་ཅིང་ཐེབས་པའི་ལས་གང་ཡིན་པ་དེ་ཉིད་ལ་ སེམས་དེ་སེམས་ནི་གཟུགས་པོ་བྱ་བ་དེ་དེ་ལ་ཤིན་ཏུ་དཀའ་སྤྱད་སྙིང་རུས་དྲག་པོའི་སྒོ་ནས་སྒྲུབ་པ་བྱ་དགོས་པ་ཡིན་པ་དེ་ཉིན་དང་མཚན་མོ་ཤེས་པར་དེ་མཉམ་པར་ལྟ་བུ་ཉིན་སྒྲུབ་ལ་མཚན་སྒྲུབ་མི་ནུས་པ་ལྟ་བུ་དེ་འདྲ་མ་ཡིན་པ་ཉིན་མཚན་གཉིས་ཀར་མཉམ་པའི་སྒོ་ནས་ཤེས་པར་མ་འབད་བ་མ་བསྒྲུབས་ན་བདག་གིས་ཚེ་རབས་ཐོག་མེད་ནས་བསགས་པའི་མི་དགེ་བའི་ལས་ཀྱི་འབྲས་བུ་འཁོར་བའི་སྐྱེ་རྒ་ན་འཆི་དང་བྱེ་བྲག་ཏུ་ངན་སོང་གི་སྡུག་བསྔལ་དེ་དག་རང་དང་གཞན་གཉིས་ཀ་གི་རྒྱུད་ན་ནམ་མཐར་ཕྱིན་པ་ནུས་ཏེ་མི་ནུས་སོ་གསུངས། དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ལས་སེམས་བླངས་ཏེ། ཡང་དག་དམིགས་ལ་རྟག་པར་ཡང་། བདག་གིས་མཉམ་པར་གཞག་པར་བྱ། ཅེས་བྱ་བ་གསུངས་ཏེ། རྒྱུ་མཚན་དེ་ལྟར་བས་ན། དེ་ཡང་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་ཕྲག་དོག་དང་འགྲན་སེམས་ང་རྒྱལ་སེར་སྣ་ལ་སོགས་པ་རྩ་ཉོན་དང་ཉེ་ཉོན་དེ་མདོར་ན་གཙོ་བོར་བདག་དང་བདག་གིར་ཉིད་དུ་འཛིན་པའི་སྒོ་ནས་དེ་ནས་ཐར་པ་ཐོབ་པ་ལ་སྒྲིབ་པའམ་བར་དུ་གཅོད་པར་བྱེད་པའི་ཉོན་མོངས་པའི་སྒྲིབ་པ་དང་ནི། ཡང་འཁོར་གསུམ་དུ་རྣམ་པར་རྟོག་པའམ། ཤེས་བྱ་ཡི་ཆོས་གང་དང་གང་ལ་ཡང་བདེན་པར་འཛིན་པའམ་མཚན་མར་འཛིན་པའམ་གཉིས་སུ་འཛིན་པ་སྟེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་བར་དུ་གཅོད་པར་བྱེད་པའི་ཤེས་བྱའི་སྒྲིབ་པ་སྟེ། སྒྲིབ་པ་གཉིས་བག་ཆགས་དང་བཅས་པ་དེ་ཉིད་བསལ་བའམ་སྤོང་བར་བྱ་བའི་ཕྱིར་དུ། ལོག་པའི་ལམ་སྟེ། གཙང་བདེ་བདག་རྟག་ཉིད་དུ་འཛིན་པ་ལྟ་བུའི་ལམ་དེ་ཉིད་ལས་སེམས་ཚུར་བླངས་ཏེ། ཡང་དག་པའི་དམིགས་པ་ལས་མི་རྟག་སྡུག་བསྔལ་སྟོང་བདག་མེད་ལྟ་བུ་ལའང་། ཞི་ལྷག་ཟུང་འཇུག་གི་ཏིང་ངེ་འཛིན་ལའང་བདག་མེད་པ་ཆོས་ཉིད་ཀྱི་དོན་ལ་དུས་རྟག་པར་རྒྱུན་ལྡན་དུ་བདག་གིས་སེམས་མཉམ་པར་གཞག་པར་བྱ་དགོས་པ་ཡིན་ནོ་ཞེས་པ། ད་དེ་ཡན་ཆད་ཀྱི་སྒོ་ནས་ལེའུའི་གཞུང་བསྟན་ཟིན་ནས། གཉིས་པ་ལེའུའི་མཚན་སྨོས་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། བསམ་གཏན་བསྟན་པའམ། མཉམ་གཞག་ཏིང་ངེ་འཛིན་ལ་མཉམ་པར་གཞག་པ་གི་ཚུལ་ཐབས་བསྟན་པ་ཞེས་བྱ་བ་སྟེ། ལེའུ་བརྒྱད་པ་བསྟན་པ་ཡིན་གསུངས།